ང་གི་རེ་བ་ལ་ཅིག་ཕ་མ་གཉིས་ཀ་ཚེ་རབས་ནས་ཚེ་རབས་རྗེ་རིན་པོ་ཆེ་གི་བསྟན་པ་དང་མཇལ་བ་དང་། ཨ་ནི་གོང་ས་མཆོག་གི་རྗེས་སུ་སོང་བ་དེ་འདྲ་ཅིག་ཡོང་བ་ལ། ད་ང་རང་གི་སྨོན་ལམ་རྒྱབ་པ་དང་དེ་ཡི་སྟེང་དུ་ག་རེ་བྱེད་ཆོག་པ་དང་། ཨ་ནི་ཕ་མ་གཉིས་ལ་དེ་འདྲ་ཅིག་ད་བསླབ་བྱ་ཟེར་ན་མི་འདུག་ཁོང་ཚོ་ལ་སྐད་ཆ་བཤད་ཡ་དང་། ཨ་ནི་བསམ་བློ་འཁྱེར་སྟངས་དང་སྨོན་ལམ་རྒྱབ་སྟངས་ག་འདྲ་ཅིག་ལབ་དགོས་ཡོད་རེད། ད་དེ་ད་ཁྱེད་རང་གི་ངོས་ནས་ད་དེ་ཚོ་ད་གཞུང་ལུགས་ལ་ལོ་མང་པོ་སྦྱངས། དེ་ནས་སོ་སོ་ཆུང་ཆུང་སྒང་ནས་ནང་པའི་བསྟན་པ་ལ་ཞུགས། བླང་དོར་ལེགས་ཉེས་ཤེས་ཏེ་བྱེད་དུས། ད་ཁྱེད་རང་གི་ངོས་ནས་ཀུན་སློང་བཅོས་སྟངས་དེ་ཚོ་གཙང་མ་གཙང་མ་ཡག་པོ་རེད། དེ་ཞུ་དགོས་མ་རེད་བ། ད་ཡིན་ན་ཡང་ད་ཕ་མ་གཉིས་ལ་དེ་འདྲ་གི་བསམ་བློ་ཅིག་སླེབས་པ་ལ། དེ་ནས་ད་དེ་ཕ་གི་གི་སེམས་ཁམས་བལྟ་དགོས་རེད་བ། ཁོ་སེམས་ཁམས་ལ་འཕྲོད་མ་འཕྲོད་མང་པོ་ཡོང་གི་འདུག་ཁ་སང་བཀའ་མོལ་དེ་བྱུང་སོང་། དེ་ནས་སེམས་པ་ལྷོད་ལྷོད་ཡོད་པའི་སྐབས། ཉམས་དགའ་བོ་ཡོད་པའི་སྐབས་ལ། ཨ་ནི་སྐད་ཆ་གི་ཞོར་ལའང་དེ་འདྲས་བྱེད་པ། སྐད་ཆ་བཤད་ཐུབ་ན། རེད་བ། བརྡ་འདྲ་བོ་སྤྲད་ཐུབ་ན། དེ་ཡག་པོ་ཡོང་གི་རེད། ཁ་ཐུག་ལ་བཤད་ས་མེད་ན། ཨ་ནི་ཁ་ཐུག་བཤད་ས་ཡོད་ན་བཤད་དགོས་རེད་བ། དེ་མེད་ན་འོ་ད་སྐད་ཆ་གི་ཞོར་འཕྲོས་དང་རྩེད་མོ་དང་སྦྲགས་ནས་རེད་བ། འོ་དེ་འདྲས་བྱེད་ཀྱི། མ་འོངས་པ་ལ་ད་ང་རང་ཚོ་མི་གང་ག་ད་ཁོ་མ་འོངས་པ་ལ་སྐྱེ་བ་གཞན་དུ་ལེན་ཡ་འདི་རེད་བ། ད་དེ་ལེན་ཡ་ཡིན་དུས་ག་ལ་དེའི་སྐབས་སུ་དེ་འདྲ་གི་བསམ་བློ་གཏོང་སྟངས་འཆར་གཞི་ག་རེ་ཡོད་ཟེར་དེ་རེད་བ། ད་གཙོ་བོ་དེ་རེད་བ། ད་དེའི་སྐབས་སུ་འགྲོ་སའི་ལམ་ཁ་ཅིག་དགོས་རེད་བ། ད་ཇི་ལྟ་བ་དེའི་ཐོག་ནས་ཨ་ནི་ཅིག་ར་སྤྲོད་འདྲ་བོ་བྱས་ནས་ཁོ་ག་ལེ་ག་ལེ་བརྡ་སྤྲོད་ཡ་ཅིག་ཐབས་ལམ་འདྲ་མི་འདྲའི་ཐོག་ནས་རེད་བ། ཨ་ནི་ཅིག་རི་མོ་འདྲ་བོ་དེ་འདྲ་བྲིས་བཞག་པ་དེ་འདྲའི་སྐྱེ་བ་སྔ་ཕྱི་ཁོ་སྐྱེ་བ་སྔ་མ་དྲན་པ་དང་ཕྱི་མ་དྲན་པ། ཨ་ནི་སྔ་མའི་སྦྱིན་པ་གཏོང་བའི་འབྲས་བུ་དང་ཕྱི་མ་ལ་དེའི་ཨ་ནི་པའི་བཟོད་པ་སྒོམ་པའི་འབྲས་བུ་དེ་འདྲའི་ཡག་པོ་ཡོང་ཡ་དེ་འདྲའི་རི་མོ་ཡིན་བྱས་ནས་འདུག་བ། འོ་དེ་ཚོའི་སྟེང་ནས་ནི་པའི་ཡང་རྩེད་མོ་དང་སྦྲགས་ནས་ར་སྤྲད་ཡ་འདྲ་བོ། འོ་ད་འདུག་སེ་བྱས་ན། དེ་ནི་ག་ལེ་ག་ལེ་དེ་ཡོང་པ་ཡོང་གི་རེད། དེ་གང་ཅིའི་ཐད་མདོར་ན་ཅིག་སྐྱེ་བ་ཕྱི་མ་རྣམས་སུ་ཕར་བསམ་བློ་དེ་སྐྱེ་བ་ཕྱི་མ་ལ་དེ་འཁོར་ཐུབ་ཡ་ཅིག་ད་ཚེ་འདི་ལ་རྐྱང་རྐྱང་ཅིག་བསམ་བློ་འཁོར་ནས་དེ་ལ་དངངས་སྐྲག་རང་བྱེད་བསྡད་ན་ཕན་ཐོགས་ཅི་ཡོད་མ་རེད། ད་ང་ཚོའི་བསམ་བློ་དེ་རེད་བ། སྤྱིར་བཏང་ཡང་འཇིག་རྟེན་པ་ལ་དེ་བསམ་བློ་དེ་ཡོང་མ་རེད། ཡིན་ན་ད་དེ་ག་ལེ་ག་ལེ་ཚེ་འདི་གི་སྣང་ཤས་འདྲ་བོ་དེ་ད་ཞེ་པོ་ཤུགས་ཆེན་པོ་ཡོད་ར། དེ་དེ་ཙམ་མ་ཁ་བྲལ་ཡག་གི་ཆེད་དུ་ཨ་ནི་བསམ་བློ་དེ་ཕར་སྐྱེ་བ་ཕྱི་མ་ལ་ཕར་ཅིག་གཏོང་ཡག་འདྲ་བོ་ཅིག་ད་ཕྱི་མ་ལ་བཏང་ཚར་ན་འགྲིག་ཚར་རེད། ཕྱི་མ་ལ་བཏང་ཚར་སོང་ན་དེ་ནས་ངན་སོང་དང་དེ་ཚོ་ལ་ཁོ་མ་འདོད་པའི་བློ་དེ་ཡོད་རེད་བ། ཡོད་དུས་ནི་དག་པའི་ཞིང་དང་དེ་འདྲའི་ཅིག་ལ་ཁོ་རང་བཞིན་གྱི་བློ་དེ་བསམ་བློ་དེ་ཚོ་སླེབས་བསྡད་ཀྱི་རེད་བ། དང་འདོད་ཅིག་སླེབས་བསྡད་ཀྱི་རེད་བ། ཨ་དེ་ནི་འགྲིག་བསྡད་པ་རེད། ཨ་ད་དེ་འདྲའི་རེད་ཅིག་རེད། ཡ།